བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ། ཆུ་སྟོད་ཟླ་བའི་ཚེས་པ་11་དང་ཕྱི་ལོ་2017་ལོའི་ཟླ་བ་8་པའི་ཚེས་3་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། ལས་རིམ་དེའི་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནང་ཟླ་བ་གཅིག་ལྷག་གི་མཛད་འཕྲིན་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། ཐེངས་འདིར་ལ་དྭགས་སུ་ཟླ་བ་གཅིག་ལྷག་ཙམ་གྱི་རིང་ཆོས་འབྲེལ་དང་མི་མང་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ༸གོང་ས་མཆོག་སྤྱི་ཟླ་དྲུག་པའི་ཚེས་28་ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་ནས། དེ་ཉིན་གནད་ཡོད་མི་སྣ་ཚོར་ཟུར་དུ་བཀའ་སློབ་སྩལ་ཡོད་པ་རེད། དོ་སྣང་བྱེད་ཡ་གཅིག་དེ། ད་ང་ཚོས་འདི་ཤེས་བསྡད་པ་དེ་ཡིན་དེ། ཚང་མ་ནཱ་ལེནྡྲ་ནས་ཡོང་བསྡད་པ་རེད་བ་ད། བྱས་ཙང་ཀ་ནཱ་ལེནྡྲ་ནས་སློབ་སྦྱོང་ཡོད་བསྡད་པ་དེ་ཡིན་དེ། དེར་སྐྱེ་སའི་དུས་ཚོད་ལ་ཡ། ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ནཱ་ལེནྡྲའི་གཞུང་ཆེན་དེ་ཡིན་དེ་གི་ད་རིམ་པས་རིམ་པས་རྒྱ་གར་ནང་ལ་ཅིག་སླར་གསོ་བྱས་བྱུང་ཐུབ་ན། མཛད་འཕྲིན་དངོས་གཞི་སྤྱི་ཟླ་བདུན་པའི་ཚེས་5་ནས་དབུ་འཛུགས་མཛད་ཅིང་། དེ་ཉིན་ལ་དྭགས་གླེ་ཇོ་ཁང་དུ་གནས་གཟིགས་ལ་ཕེབས་ཡོད་པ་དང་། ཕྱི་ཚེས་6་ཉིན་ས་གནས་སུ་བོད་མི་དང་ལ་དྭགས་མི་མང་སེར་སྐྱ་མང་ཚོགས་སོགས་མི་གྲངས་ཁྲི་ཚོ་བརྒལ་བ་ལྷན་འཛོམས་ཐོག་མགོན་པོ་གང་ཉིད་ཕྱི་ལུགས་ལྟར་དགུང་གྲངས་82་བཞེས་པའི་སྐུའི་འཁྲུངས་སྐར་དགའ་སྟོན་རྟེན་འབྲེལ་མཛད་སྒོ་དབུ་བཞུགས་མཛད་པ་དང་། སྐབས་དེར་མགོན་པོ་མཆོག་ལ་ལ་དྭགས་བསོད་ནམས་གླིང་བོད་མི་ཡོངས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་རྒྱལ་ས་གླེ་རུ་རྟེན་གཞི་བྱས་པའི་ལ་དྭགས་མི་མང་སློབ་གྲྭ་ལོ་ངོ་25་འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དགེ་ལས་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་ཡོད་པ་རེད། དེ་རིང་ཁ་སང་ཡིན་ནའི་མི་རིགས་དང་ལུང་པ་གང་དུ་ཡིན་ན་ཡང་ཅིག་སློབ་སྦྱོང་ཡག་པ་ཡོད་པ་དེའི་རིགས་གང་ལྟར་ཅིག་ཡར་རྒྱས་ཤུགས་ཆེ། སློབ་སྦྱོང་ཏོག་ཙམ་ཕ་གི་རྗེས་ལུས་ཐེབས་བསྡད་མཁན་དེ་ཡིན་དེ། གང་ལྟར་ལུང་པ་ཡར་རྒྱས་དེ་ཅིག་རྗེས་ལུས་ཐེབས་བསྡད་པའི་བཟོ་ཅིག་ཡོང་བསྡད་འདུག་ག་བྱས་ཙང་སློབ་སྦྱོང་ཞེ་དྲག་གལ་ཆེན་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་མི་མང་སློབ་གྲྭའི་ཚན་རིག་བརྟག་དཔྱད་ཁང་དབུ་འབྱེད་མཛད་པ་དང་སྦྲགས། སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། ཚེས་10་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལྡུམ་ར་སྡེ་དགུའི་དགའ་ལྡན་བཀྲ་ཤིས་ཆོས་གླིང་དབྱར་ཆོས་ཆེན་མོ་ཐེངས་ལྔ་པའི་མཛད་སྒོ་འཚོགས་པ་དང་། ཚེས་12་དང་13་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡུམ་ར་དབྱར་ཆོས་ཆེན་པོ་གོ་སྒྲིག་ཚོགས་ཆུང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཉིན་༸གོང་ས་མཆོག་གིས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གཙོ་འཁོར་གསུམ་གྱི་རྗེས་གནང་སྩལ་བ་དང་། མུ་མཐུད་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མའི་བཀའ་ཆོས་སོགས་ཀྱི་ཆོས་འབྲེལ་སྩལ་ཡོད་པ་རེད། ནུབ་ར་ནས་ཟངས་དཀར་ཁུལ་དུ་ཆིབས་བསྒྱུར་བསྐྱངས་ཏེ། ཕྱི་ཚེས་17་ཉིན་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་། དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསོལ་འདེབས་ཀྱི་བཀའ་ཆོས་སྩལ་བ་དང་། སྐབས་དེར་༸གོང་ས་མཆོག་གིས་སྤྱི་ཚོགས་ནང་རིགས་མཐོ་དམན་གྱི་དབྱེ་བ་ཕྱེ་མི་རུང་བའི་བཀའ་སློབ་ནན་པོ་སྩལ་བ་རེད། དེ་ཡང་ད་ང་དེ་ཡང་ཇ་དང་དེ་ཁྱོད་ངས་དེ་ནམ་རྒྱུན་ཏོག་ཙམ་ཁྱེད་རང་ཚོ་རིགས་དམན་པ་ཅིག་བརྩི་གི་འདུག་ག་ཡུལ་པ་ཚོས་རང་ག་རེ་ག་འདམ་པ་འདུག་ངས་འདུག་པས་ག་རེ་རིགས་དམན་པ་ཞིག་རེད་པས། རིགས་དམན་པ་བརྩི་གི་རེད། འོ་བྱས་བྱས་ཙང་ག་སྔས་མ་ངས་དེ་ཞུ། ཆོས་དང་པོ་དེ་ཁྱོད་རང་གི་ཆོས། ཨ་མ། ཨ་མ་དེ། ཨོ་ཡ། ཨ་ནི་ཆོས་བཞི་པ་དེ་ང་རའི་ཆོས། མུ་མཐུད་ཆུ་ཚོད་18་ཉིན་ཟངས་དཀར་དུ་ཆོས་འབྲེལ་དང་ཡུལ་དེའི་མང་ཚོགས་ལ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་རྗེས་ཕྱི་ཚེས་20་ཉིན་རྒྱལ་ས་གླེ་ཁུལ་ལ་རྟེན་གཞི་བྱས་པའི་ལོ་ངོ་600་ལྷག་གི་ལོ་རྒྱུས་ལྡན་པའི་དཔལ་ས་སྐྱ་མང་སྤྲོ་དགོན་པར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྤྱི་ཟླ་བདུན་པའི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་ཐང་ཆེན་དུ་ལ་དྭགས་བསོད་ནམས་གླིང་བོད་མི་མང་ཚོགས་ལ་ཟུར་དུ་བཀའ་སློབ་བསྟན་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་བོད་མི་མི་རབས་གཞོན་པ་ནི་མ་འོངས་རེ་བ་བཅོལ་ས་ཆགས་ཡོད་པར་བརྟེན། རྒན་རབས་རྫོགས་རིམ་གྱི་བོད་མི་གཞོན་སྐྱེས་ཚོས་མཇུག་ཡག་པོ་མཐུད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཡིན་དེ་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི། ཡང་མི་རབས་གསར་པ་འདིའི་རིགས་གཞུག་གུ་མཐུད་བྱས། འགྲོ་གི་ཡོད་རེད་པ། ད་ཙང་ང་རང་ཚོའི་དེ་དེ་བཞིན་བྱས་ནས་ད་ན་གཞོན་འདི་ཡི་དེ་ད་ང་ཚོ་མ་འོངས་པའི་རེ་བ་རྒྱག་ས་ཆགས་བསྡད་ཡོད་རེད། ཐེངས་འདིར་ལ་དྭགས་སུ་ཆོས་འབྲེལ་མཛད་འཕྲིན་གྱི་མཐའ་མར་སྤྱི་ཟླ་7པའི་ཚེས་28ཉིན་30བར་ལ་དྭགས་གླེ་རུ་རྒྱལ་ས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་དང་ཚེ་དབང་དང་དགེ་བསྙེན་དང་བྱང་སེམས་ཀྱི་སྡོམ་པ་སོགས་འབོགས་ཆོག་མཛད་ཡོད་པ་རེད། སྐབས་དེར་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཆོས་འབྲེལ་མཛད་འཕྲིན་ཡོངས་སུ་གྲུབ་པའི་རྗེས་སུ་གསུང་རའི་ནང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་བུ་བ་མུབ་ཏི་སཱ་ཡིད་མཆོག་ལྷན་བཞུགས་ཐོག་མཛད་སྒོ་གནང་སྐབས་སྤྱི་ཁྱབ་བློན་ཆེན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་པར་མངའ་སྡེ་སྤྱི་དང་ལྷག་པར་ལ་དྭགས་ཡུལ་མི་ཚོའི་ངོས་ནས་བཀའ་དྲིན་ཆེ་ཞུས་པ་མ་ཟད། མུ་མཐུད་སྐུ་ཁམས་གསལ་ཐང་ངང་ལ་དྭགས་སུ་ལོ་ལྟར་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་རེ་བ་ཅིག་ཞུས་ཡོད་པ་རེད། And we, the people of Jammu and Kashmir, more so the people of Ladakh, are very blessed that you come to visit them every year and shower your blessings on them. I wish and I pray to God that He gives you good health so that you can visit us every year and bless our people. ཐེངས་འདིར་ལ་དྭགས་སུ་མཛད་འཕྲིན་གྱི་མཐའ་མར་སྤྱི་ཟླ་8པའི་ཚེས་1ཉིན་ལ་ལ་དྭགས་དབུས་གཞུང་ནང་པའི་རིག་གཞུང་མཐོ་སློབ་ཁང་དུ་ནང་ཆོས་དང་ལ་དྭགས་ཀྱི་སྤྱི་ཚོགས་ཞེས་པའི་ཉིན་གསུམ་གྱི་བགྲོ་གླེང་ལྷན་ཚོགས་ཤིག་དབུ་འབྱེད་མཛད་ཡོད་པ་རེད། བརྗོད་གཞི་དེ་ནི་དེང་སྐབས་ཕྱི་དངོས་པོ་ཡར་རྒྱས་གཅིག་པུས་ནང་སེམས་ལ་བདེ་སྐྱིད་ཡོང་གི་མེད་སྟབས། ནང་ཆོས་ལ་དཀའ་ངལ་དེ་ཚོ་སེལ་བའི་ནུས་པ་ཡོད་ཙང་། སློབ་ཕྲུག་ཚོར་བྱམས་བརྩེ་ཉམས་ལེན་བྱ་རྒྱུས་མཚོན་པའི་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཐོག་ལ་ཡིན་པ་རེད་འདུག། དེ་བཞིན་ཕྱི་ཚེས་1ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དགོན་ཚོགས་ནས་གསོལ་སྟོན་འདེགས་འབུལ་དང་སློབ་གྲྭ་ཁག་འགའ་ནས་གཞས་སྣ་གཟིགས་འབུལ་བཅས་ཞུས་ཡོད་པ་རེད་འདུག། སྐབས་དེར་༧གོང་ས་མཆོག་གིས་བཀའ་སློབ་ཕེབས་དོན། ད་དེ་རིང་དེ་ད་ཟླ་བ་གཅིག་གྲགས་ཙམ་ཞིག་འདུག། དེ་འདས་པའི་རིང་དེ་ཅེས་ལ་དྭགས་ཡུལ་ལུང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་བྱས་ནས་ཡོད་བསྡད་པ་ཅིག་རེད་ཤག། ད་ག་ནང་བཞིན་ནུབ་ར་ཁུལ་ལ་ཡིན་ནའི་རེད། ཟངས་དཀར་ཁུལ་ལ་ཡིན་ནའི་རེད། མི་ཡར་རྒྱས་འགྲོ་ཡ་འགྲོ་བསྡད་ཀྱི་འདུག། འོ་དེ་དང་ཆབས་ཅིག་ཅིག་ཡུལ་མི་ཨ་ནི་བའི་སེར་སྐྱ་ད་ཚང་མ་ས་ལམ་ལབ་ཆོག་གི་རེད། ད་ག་ད་99%ད་ག་ད་ཅིག་དངོས་གནས་དད་པ་རྩེ་གཅིག་པ་ཅིག་ཡོད་བསྡད་པ་ཅིག་རེད་ཤག། ད་ངས་རྟག་པར་བཤད་བསྡད་ཡ་དེ་རེད། ང་རའི་ཉམས་མྱོང་གི་ཐོག་ནས་ཡིན་ནའི་ཅིག་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་སྔར་ནས་འདུག་སེ་ཡོང་གི་ཡོད་རེད། ད་ང་ཚོ་དུས་རབས་21པ་ལ་སླེབས་ནས་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ཅིག་གི་ཚན་རིག་དང་འབྲེལ་བའི་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཁ་ཐུག་དེ་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་བྱེད་ཡ་དེ་ངེས་པར་དུ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ད་དད་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ངས་ཅིག་ལས་འགན་རུ་གཅིག་དེ། ཆོས་ལུགས་མཐུན་སྒྲིལ་འདི་ངས་ལས་འགན་གཅིག་བརྩི་གི་ཡོད། འདི་ལ་དྭགས་ལ་ཡ་ཁྱེད་རང་ཚོ་ནང་པ་ཚོ་རེད། ཨ་ནི་ཁ་ཆེ་ཆོས་ལུགས་བྱེད་མཁན་ཚོ་རེད། ཡེ་ཤུ་ཆོས་ལུགས་བྱེད་མཁན་ཚོ་རེད། འདྲ་དེ་ཡོད་བསྡད་པ་ཁྱེད་རང་ཚོ་ཕལ་ཆེར་མཐུན་པོ་བྱས་ཡག་པོ་ཆགས་ཡོད་པའི་བཟོ་ཞིག་འདུག། ད་དེ་ཁྱེད་རང་ཚོའི་རིན་ཐང་གཅིག་རེད་ད། སྤྱི་ཚོགས་གཅིག་གི་ནང་ལོགས་ལ། སོ་སོ་སོའི་ཆོས་དད་མི་འདྲ་བ་བྱས། རེད་དེ་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཚང་མ་ལོ་sense of community ཡག་པོ་ཞིག་འཁྱེར་བྱས་ཡོད་བསྡད་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་ཡག་ཐག་ཆོད་འདུག། ད་དུང་ཡིན་ནའི་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས། འདས་པའི་ཟླ་བ་གཅིག་ལྷག་གི་རིང་ལ་ལ་དྭགས་སུ་མཛད་འཕྲིན་རྒྱ་ཆེ་བསྐྱངས་ནས་ཁ་སང་གཟའ་ལྷག་པའི་ཉིན་༧གོང་ས་མཆོག་རྒྱལ་ས་ལྡི་ལིར་ཆིབས་བསུ་བསྐོར་ཡོད་པ་རེད། ལྡི་ལིར་ཕྱི་ཚེས་10བར་ཉིན་གྲངས་བརྒྱད་རིང་མཛད་འཆར་ཡོད་པ་དང་། དེ་རྗེས་རྒྱ་གར་མུམ་བྷའི་གྲོང་ཁྱེར་དུ་ཉིན་གྲངས་གསུམ་གྱི་མཛད་འཕྲིན་ཆིབས་བསྒྱུར་ཡོད་པ་རེད། མུམ་བྷའི་མཛད་འཕྲིན་གྲུབ་པའི་རྗེས་སུ་ཐད་ཀར་ལྷོ་ཨ་ཧྥེ་རི་ཀའི་ནང་གི་བོ་ཚ་ཝ་ན་རྒྱལ་ཁབ་ཏུ་ཆིབས་ཞལ་བསྒྱུར་གྱི་ཡོད་པ་དང་། རྒྱལ་ཁབ་དེའི་གྷེབ་རོན་གྲོང་ཁྱེར་ནང་ཕྱི་ཚེས་17ནས་19བར་ཉིན་གྲངས་གསུམ་རིང་བོ་ཚ་ཝ་ན་གཙུག་ལག་སློབ་གཉེར་ཁང་དུ་སེམས་དང་སྲོག་གི་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་སེམས་ཀྱི་རྣམ་གཞག་དང་ཚན་རིག་འགྲོ་བ་མིའི་རང་བཞིན་བཅས་ཀྱི་བརྗོད་གཞི་ཐོག་ལ་བགྲོ་གླེང་དབུ་བཞུགས་མཛད་རྒྱུ་རེད་འདུག། དེ་བཞིན་གཙུག་ལག་སློབ་གཉེར་ཁང་དེའི་ནང་གི་མི་མང་ལ་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་རེད། ཕྱི་ཚེས་21ཉིན་གོང་ས་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལ་ཞབས་སོར་འཁོད་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དེ་དུས་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།